བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་7་དང་། ཕྱི་ལོ་2017་ལོའི་ཟླ་བ་6་པའི་ཚེས་པ་1་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་ཡོ་རོབ་མཐུན་ཚོགས་དང་རྒྱ་ནག་གཉིས་བར་གྱི་ཆེས་མཐོའི་དབུ་ཁྲིད་ལྷན་ཚོགས་འཚོགས་ལ་ཉེ་བའི་དུས་སྐབས་དང་བསྟུན། ཡོ་རོབ་བོད་དོན་རྒྱབ་སྐྱོར་བ་རྣམས་ལྷན་འཛོམས་ཤིག་གནང་བའི་སྐོར་དང་། བོད་ཀྱི་ཟློས་གར་ཚོགས་པའི་རྔོན་པའི་རུ་ཁག་ནས་འདི་ལོའི་གཞས་སྣ་འགྲན་བསྡུར་གྱི་རྒྱལ་ཁ་བླངས་པའི་སྐོར། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་སྐྱེད་ཚལ་ལོ་ཏོག་འདེབས་ལས་དང་བདག་གཅེས་བྱེད་ཕྱོགས་སྐོར་ལ་ཟབ་སྦྱོང་གནང་བའི་སྐོར་སོགས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ཟླ་6་པའི་ཚེས་པ་2་དང་3་ལ་ཡོ་རོབ་མཐུན་ཚོགས་དང་རྒྱ་ནག་གཉིས་བར་གྱི་ཆེས་མཐོའི་དབུ་ཁྲིད་ལྷན་ཚོགས་ཐེངས་19་པ་དེ་འཚོགས་རྒྱུ་ཡིན་པ་དང་། ལྷན་ཚོགས་འདི་མ་འཚོགས་སྔོན་ལ་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ལྷན་འཛོམས་ཀྱིས་བོད་དོན་སྐོར་ལ་བཀའ་བསྡུར་གནང་འདུག་དེ་ཡང་ཁ་ཉིན་ཕྱི་ཚེས་30་ཉིན་ཡོ་རོབ་གྲོས་ཚོགས་ཚོགས་ཁང་དུ་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟླ་རེའི་ཚོགས་འདུ་འཚོགས་པ་དང་། ཐེངས་འདིའི་ཚོགས་འདུའི་ཐོག་ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་དང་། ཡོ་རོབ་གྲོས་ཚོགས་འཐུས་མི་ས་བ་ཤོ་གོར། ཡོ་རོབ་གྲོས་ཚོགས་འཐུས་མིའི་ལས་བྱེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི། སྦྲ་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་སོགས་ཁྱོན་མི་གྲངས་20་སྐོར་ཞིག་ཕེབས་ཞུགས་གནང་ཡོད་པ་རེད། སྤྱི་ཟླ་6་པའི་ཟླ་འགོར་འཚོགས་གཏན་འཁེལ་བའི་ཡོ་རོབ་དང་རྒྱ་ནག་བར་གྱི་ལྷན་ཚོགས་དེའི་ཐོག་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་མཉམ་ཞུགས་གནང་རྒྱུ་ཡིན་པར་བརྟེན། ཡོ་རོབ་ཀྱི་དབུ་ཁྲིད་རྣམས་ནས་རྒྱ་ནག་གི་སྲིད་བློན་ཁོང་ལ་རྒྱལ་སྤྱིའི་སྟེང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེ་མཐོང་དང་གཟིགས་ཕྱོགས་ག་འདྲ་ཡོད་པ་ངོ་སྤྲོད་གནང་དགོས་པ་དང་། དེ་བཞིན་བོད་རྒྱའི་གནད་དོན་ཐོག་ལ་ཡང་གླེང་སློང་གནང་དགོས་གསུངས་པ་དང་། གཞན་ཡང་ཡོ་རོབ་མཐུན་ཚོགས་ཀྱི་ཚོགས་གཙོ་དང་ཡོ་རོབ་ལྷན་ཁང་གི་ཚོགས་གཙོ། ཡོ་རོབ་གྲོས་ཚོགས་ཀྱི་ཚོགས་གཙོ། ཡོ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་བློན་ཆེན་བཅས་ལ་རྒྱ་ནག་གི་སྲིད་བློན་ཐུག་འཕྲད་སྐབས་སུ་བོད་དོན་སྐོར་ལ་ངེས་པར་དུ་གླེང་སློང་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད། ཡོ་རོབ་གྲོས་ཚོགས་འཐུས་མི་14་ཡིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་བསྐྱར་ཞིབ་དགོས་པའི་འབོད་སྐུལ་ཡིག་ཆར་མཚན་རྟགས་བཀོད་པ་མ་ཟད། གཞུང་འབྲེལ་མིན་པའི་ཚོགས་པ་ཁག་16་མཉམ་རུབ་ཐོག་ནས། ཕྱི་ཟླ་6་པའི་ཚེས་པ་2་ཉིན་མོར་རྔམ་སྟོན་ཁྲོམ་སྐོར་ཞིག་ཀྱང་གནང་རྒྱུ་རེད་འདུག་ཁ་སང་སྤྱི་ཟླ་5་པའི་ཚེས་པ་31་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་58་འཁོར་བའི་དུས་དྲན་དང་བསྟུན། རྒྱ་གླུ་རུ་ཁག་དང་རྔོན་པ་རུ་ཁག་གཉིས་བར་ལོ་འཁོར་གཞས་སྣ་འགྲན་བསྡུར་གནང་བར་རྔོན་པ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་རེད། མཛད་རིམ་དེའི་ཐོག་སྐུ་མགྲོན་གྱི་གཙོ་བོར་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། དེ་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་དང་ཁྲིམས་ཞིབ་པ་གཞན་རྣམ་པ། བཀའ་བློན་རྣམ་པ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་དབུས། རྒྱུན་ལས་ཁག་ཅིག་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། རང་དབང་ཅན་གྱི་ལས་ཁུངས་ཁག་གི་འགན་འཛིན་རྣམ་པ་སོགས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། དེ་མིན་སྐུ་མགྲོན་གཞན་བཅས་མི་གྲངས་300་བརྒལ་བ་ཕེབས་གནང་ཡོད་པ་རེད། ཟློས་གར་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་དུས་དྲན་ངོ་སྤྲོད་ཀྱི་གསུང་བཤད་གནང་བ་རེད། ལོ་འཁོར་གཞས་སྣ་འགྲན་བསྡུར་འདིའི་ནང་རྒྱ་གླུ་རུ་ཁག་དང་རྔོན་པ་རུ་ཁག་གཉིས་བར་རྐྱང་གཞས་དང་འཁྲབ་གཞས། མཉམ་གཞས། དེ་བཞིན་གཏམ་བརྗོད་བཅས་འགྲན་བསྡུར་གནང་ནས། མཐའ་མ་རྔོན་པ་རུ་ཁག་གིས་རྒྱལ་ཁ་བླངས་ཡོད་པ་རེད། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མཆོག་གིས་བོད་ཀྱི་ཟློས་གར་ཚོགས་པར་ཞབས་ཞུ་བསྒྲུབས་ནས་ལོ་ངོ་20་འཁོར་བའི་ལས་བྱེད་ལེགས་གསོལ་ཕྱག་འཁྱེར་དང་ཟུར་དཔང་རྣམས་ལ་ཐུགས་རྗེ་ཆེ་ཞུའི་ལེགས་སྐྱེས་དང་། འགྲན་བསྡུར་གྱི་བྱ་དགའ་བཅས་གསོལ་རས་གནང་བ་དང་། དེ་བཞིན་གསུང་བཤད་བཅས་གནང་ཡོད་པ་རེད། ཡིན་ན་ཡང་ད་ཟློས་གར་ཚོགས་པ་འཁྲབ་སྟོན་གནང་མཁན་དགེ་རྒན་ལས་བྱེད་ཚང་མས་ཀྱི་སྐུ་ལས་བསྐྱོན་བྱས་ཨ་ནི་ཁོ་ལྷ་མོ་ཡིན་པ་ཡིན་ནའི་རེད། གཞས་སྣ་ཡིན་པ་ཡིན་ནའི་རེད། ད་ལྟ་བར་དུ་ཨ་ནི་ཐུགས་ཕན་གསོས་པའི་ཞབས་ཕྱི་ཞུས་བཞག་པའི་སྒྲིག་འཛུགས་ཆགས་ཡོང་གི་ཡོད་རེད། འཛམ་གླིང་སྤྱི་ཡོངས་ནང་ལ་བོད་པ་ག་པར་ཡོད་པ་ཡིན་ནའི་ཡང་འཁྲབ་སྟོན་འཁྲབ་ཡ་ཡོད་པ། ཉེ་བའི་ཆ་ནས་ནུབ་ཕྱོགས་པ་མི་ཚོ་ཡིན་པ་ཡིན་ནའི་དོ་སྣང་བྱས་བྱས་འཁྲབ་སྟོན་གཟིགས་ཐུབ་ཡ་ཡོད། ད་ག་ནང་བཞིན་རིག་གཞུང་སྙིང་རྗེ་པོ་གཏིང་ཟབ་པོ་འདི་འདྲ་ཞིག་འདུག་བསམ་པའི་ཚོར་བ་སྐྱེ་ཐུབ་ཡ་དེ། ཡིད་འཕྲོག་ཐུབ་ཡ་འདི་ཟློས་གར་ཚོགས་པའི་བརྒྱུད་ནས། ཟློས་གར་ཚོགས་པའི་ནང་ལ་དགེ་རྒན་ལས་བྱེད་ཚང་མས་ཀྱི་སྐུ་ལས་བསྐྱོན་པ་ཡིན་དུས་གང་ད་ལྟ་དེ་ཕྱག་ལས་གནང་མཁན་ལོ་20་འཁོར་བའི་ཞབས་ཕྱི་ཞུ་མཁན་ཚོ་ལ་ཡིན་པ་ཡིན་ནའི་བསྔགས་བརྗོད་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་སྐྱེ་ལྡན་སོ་ནམ་འདེབས་ལས་དང་ཉམས་ཞིབ་སྦྱོང་བརྡར་ཁང་དུ། བཙན་བྱོལ་བོད་མིའི་སོ་ནམ་གཞིས་ཆགས་ཁག་12་ནས་དོ་དབྱིངས་ཅན་གྱི་ཞིང་པ་དང་། སོ་ནམ་སློབ་སྟོན་པ་སོགས་མི་གྲངས་30་སྐོར་ཞིག་ལ། སྐྱེད་ཚལ་ལོ་ཏོག་འདེབས་ལས་དང་བདག་གཅེས་བྱེད་ཕྱོགས་སྐོར་ལ་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཟབ་སྦྱོང་དེ་ཟླ་བ་འདིའི་ཚེས་པ་22་ནས་25་བར་གནང་བ་དང་། ལས་རིམ་སྣེ་ཁྲིད་པ་ནི་ནང་སྲིད་ལས་ཁུངས་ཀྱི་སོ་ནམ་ཚན་པའི་དྲུང་གཞོན་དོན་གྲུབ་ཚེ་རིང་ལགས་ཡིན་པ་རེད། ཉིན་གྲངས་བཞིའི་ཟབ་སྦྱོང་དེ་སྡེ་ཚན་བཞི་ལ་བགོས་ནས། ཤིང་ཏོག་མ་སྨིན་བར་དུ་བདག་གཅེས་བྱེད་ཕྱོགས། སྐྱེད་ཚལ་འདེབས་སྟངས་དང་འཕེལ་རྒྱས་གཏོང་ཕྱོགས། དམིགས་སྒོ་ཚོང་འགྲེམས་ལ་གཟིགས་ནས་ས་ཆ་རྒྱ་ཆེ་བའི་ཐོག་སྐྱེད་ཚལ་ལོ་ཏོག་འདེབས་འཛུགས་བྱེད་དགོས། ད་ག་ནང་བཞིན་ནམ་དུས་མ་ཡིན་པའི་གནས་སྐབས་སུ་སྲོལ་རྒྱུན་ལམ་ནས་ལོ་ཏོག་དེ་དག་ཞིབ་ཚགས་པོས་བདག་གཅེས་བྱེད་སྟངས་དང་ནད་འབུ་སྔོན་འགོག་བྱེད་ཕྱོགས་བཅས་ཀྱི་སྐོར་ལ། ཆེད་ལས་མི་སྣ་གདན་ཞུའི་ཐོག་སློབ་ཁྲིད་དང་ཞིང་ཁར་དངོས་སུ་བསྐྱོད་དེ། ཚོད་ལྟའི་ལག་བསྟར་ཡང་གནང་བ་བྱུང་འདུག་དེ་ནས་གཤམ་ལ་རི་དྭགས་ཆོས་འཁོར་སྐོར་ལ་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། སྤྱིར་ང་ཚོས་རྒྱུན་དུ་ནང་པའི་གཙུག་ལག་ཁང་དང་དགོན་པའི་སྟེང་རི་དྭགས་ཕོ་མོ་གཉིས་རྩིབས་མ་བརྒྱད་ལྡན་གྱི་འཁོར་ལོ་གཅིག་ལ་རྩེ་གཅིག་ཏུ་བསྡད་ནས་སྡོད་པའི་གཟུགས་བརྙན་ཞིག་མཇལ་རྒྱུ་ཡོད་པ་དེ་ལ་རི་དྭགས་ཆོས་འཁོར་ཅེས་ཞུ་གི་ཡོད། གཟུགས་བརྙན་འདི་ནང་པའི་རྟགས་ཙམ་མ་ཟད་གཞན་མཚོན་དོན་མང་པོ་ཞིག་ཀྱང་ཡོད་པ་རེད། གཤམ་ལ་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་རི་དྭགས་ཆོས་འཁོར་སྐོར་ལ་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། དེ་རི་དྭགས་ཆོས་འཁོར་ཟེར་གྱི་འདུག་ང་རང་ཚོ་གསུངས་པ་ནང་བཞིན་རེད། ནང་པའི་གཙུག་ལག་ཁང་དེ་ཚོའི་སྒང་དེ་ཡག་དེ་དེ་འདྲས་བྱས་ནས་རི་དྭགས་ཆོས་འཁོར་དེ་སྤྱིར་བཏང་གང་ས་ག་ལ་ཡོད་པ་ཅིག་རེད་བ་ལ། ད་ནང་པའི་གཙུག་ལག་ཁང་ཐོག་ཁ་ལ་ཡོད་བསྡད་པ་དེ་འདྲས་ཅིག་རེད། དེ་ཡང་མཚོན་དོན་དེ་ལ་ཡག་དེ་དེ་ནས་རིམ་པ་མང་པོ་ཅིག་ཡོད་ཡོད་མ་རེད། ད་སྦྱར་སྟངས་དེ་ནི་ཁག་མང་པོ་ཅིག་ལ་སྦྱར་སྟངས་ཅིག་རྩ་བའི་བྱུང་ས་དེ་འདུག་ལྟ་ན། ཨ་ནི་དང་པོ་དཀྱིལ་འཁོར་ཟེར་བྱས་པ། དཀྱིལ་འཁོར་ང་ཚོ་ཁ་སང་སྔོན་མ་ཞུས་པ་ནང་བཞིན་དཀྱིལ་འཁོར་ཟེར་དེ། དཀྱིལ་འཁོར་གྱི་ནང་ལོགས་ལ་ཡག་དེ་ནི་སྔགས་ཀྱི་ཆོ་ག་དང་འབྲེལ་ནས་ཡོང་དུས་ཙམ་ནས་དེ་རི་དྭགས་ཆོས་འཁོར་ཟེར་དུས་ཚོ་གཞལ་ཡས་ཁང་གི་ནི་ག་རེ་ཟེར་དགོས་རེད། ད་ཐོག་ལ་ཡོང་གི་འདུག་བ། དེ་གཞལ་ཡས་ཁང་གི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་དུས། ཆོས་ཀྱི་འཁོར་ལོ་ཟེར་དེ། རི་དྭགས་ཟེར་དེ་དང་ཆོས་ཀྱི་འཁོར་ལོ་ཟེར་དེ་གཉིས་གཉིས་ཀྱི། རི་དྭགས་ཟེར་གཉིས་གཉིས་ཀྱི་རི་དྭགས་ཕོ་མོ་ཟེར་གྱི་འདུག་བ། རི་དྭགས་ཕོ་ཡི་སྡེ་ཚན་ཕོ་གཅིག་དང་མོ་གཅིག་བྱས་རི་དྭགས་ཕོ་མོ་ཟེར་ལབ་སྟངས་གཅིག་བྱས། ཆོས་འཁོར་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་པ་སངས་རྒྱས་པའི་ཆོས་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ། ཚུར་སྙིང་པོ་བསྡུས་པ་ཡིན་ན། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་དང་མ་བྱས་པ། སྒྲུབ་པ་བྱེད་པ་ཁོ་ནའོ་ཟེར་ནས་གསུངས་པ་ནང་བཞིན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་ཆོས་དེ་ལ་ཡང་དེ་ལུང་གི་ཆོས་འཁོར་གཅིག་དང་རྟོགས་པའི་ཆོས་འཁོར་བྱས་ནས་དེ་ཚེ་རིགས་གཉིས་ཡོང་གི་རེད། ལུང་གི་ཆོས་འཁོར་དེ་ཨ་ནི་བཀའ་སྡེ་སྣོད་གསུམ་གྱི་འཆད་ཉན་དེ་རེད། རྟོགས་པའི་ཆོས་འཁོར་དེ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་དེ་ཅི་བྱ་རེད། དེ་འདྲ་བ་དེ་ཨ་ནི་གཅིག་ལ་གཅིག་ལྟོས་ཡིན་པ་དང་། ད་གཅིག་གིས་གཅིག་ལ་ཡང་དེ་བརྟེན་ནས་ཡོད་བསྡད་པ་དེ་མཚོན་བྱེད་ལ་འཁོར་ལོ་ཟེར། ད་དཔེར་ན་རྟོགས་པའི་ཆོས་འཁོར་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་བསྡད་པའི་རྟོགས་པ་དེ་ཁ་ཐུག་གདུལ་བྱའི་རྒྱུད་ལ་སྤོ་ཡ་དེ་ཡོད་མ་རེད། དེ་ལ་ཡིན་ནའི་སངས་རྒྱས་ཀྱིས་ཆོས་གསུངས། གདུལ་བྱས་ཉམས་སུ་བླངས་པ་ལ་བརྟེན་ནས་དེ་གོང་མ་ནས་འོག་མ་ལ་འཕོ་བར་བྱེད་ཡག་གི་འཁོར་ལོའི་འགྲོ་སྟངས་གཅིག་ཡོད་རེད་བ། ད་དེ་ནས་ཡང་ལུང་གི་ཆོས་ཟེར་དེ། ལུང་གི་ཆོས་འདི་བི་གའི་བཀའ་སྡེ་སྣོད་གསུམ་པོ་འདི་གི་འདི་གཅིག་ལ་གཅིག་བརྟེན་བྱས་ནས་སྒྲུབ་སྟངས་གཅིག་འདུག་བ། དཔེར་ན་མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། འདུལ་བའི་སྡེ་སྣོད་ཟེར་དེ་གི་འདི་ཀོ་ཕན་ཚུན་གཅིག་ལ་གཅིག་བརྟེན་འདྲ་བོ་ཅིག་ཡོད་བསྡད་པ་ཅིག་བརྗོད་བྱ་བསླབ་པ་གསུམ་པོ་འདི། འདུལ་བའི་སྡེ་སྣོད་ཀྱི་བསླབ་པ་འདི། འདུལ་བའི་སྡེ་སྣོད་ཀྱི་བརྗོད་བྱ་འདི་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་ཡིན་པ། མདོ་སྡེའི་སྡེ་སྣོད་ཀྱི་བརྗོད་བྱ་འདི་ཏིང་ངེ་འཛིན་གྱི་བསླབ་པ་ཡིན་པ། མངོན་པའི་སྡེ་སྣོད་ཀྱི་བརྗོད་བྱ་འདི་ཤེས་རབ་ཀྱི་བསླབ་པ་ཡིན་པ་བྱས། འོ་འདི་འདྲའི་བརྗོད་བྱ་གསུམ་པོ་འདི་ཨ་ནི་ཕན་ཚུན་གཅིག་ལ་གཅིག་བརྟེན་ཅིག་ག་འདྲ་ཅིག་ཡོང་གི་རེད་ཟེར་ལྟ་འོས་པ་ཡིན་ན། རེད་བ། ད་ལྟ་བསམ་གཏན་གྱི་ཏིང་ངེ་འཛིན་ཡག་པོ་ཅིག་ཐོབ་པར་བྱེད་པ་ལ། བསམ་གཏན་ཡག་པོ་ཅིག་ཐོབ་པར་བྱེད་པ་ལ་ཚུལ་ཁྲིམས་ཀྱི་ད་ག་ན་ལུས་ངག་གི་ཉེས་སྤྱོད་སྡོམ་པ་ལ་བརྟེན་ནས་ཡོང་གི་འདུག་ཨང་། འདྲ་ཡིན་དུས་ཙང་ནས་ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་ནས་སེམས་བརྟན་པོ་ཡག་པོ་ཡོང་ཡ་ཅིག་དང་། སེམས་བརྟན་པོ་དེའི་སྒང་ལ་ཡང་བརྟེན་ནས། བསམ་གཏན་སེམས་ལ་དབང་སྒྱུར་རྒྱལ་པོ་འདི། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་གསུངས་པ་ནང་བཞིན། བཏང་བ་ཡིན་དུས་ཙང་ནས་བི་གའི་ཡུལ་ཤེས་རབ་ཀྱི་ཕྱོགས་ལ་གང་ག་ལ་འགྲོ་ཐུབ་ཡ་ཡོད་མཁན་ཅིག་དུས་ཚོད་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ཐོག་མར་ཚུལ་ཁྲིམས་ཀྱི་བསླབ་པ་འདི་རྨང་གཞི་འདྲ་བོ་བྱས། དེའི་སྒང་ལ་ཡང་དེ་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་འདི་གིས་ཅིག་འཛིན་པར་བྱེད་མཁན་འདྲ་བོ། རྐྱེན་དེ་གཅིག་རེད། དེ་ལ་བརྟེན་ནས་ཨ་ནི་ཤེས་རབ་ཀྱི་བསླབ་པའི་སྤང་བྱ་མི་མཐུན་ཕྱོགས་དེ་ག་དེ་འཇོམས་པར་བྱེད་ཡ་དེ། གཅོད་པར་བྱེད་ཡ་དེ། དེ་ལ་བརྟེན་ནས་ཡོང་གི་རེད། འཁོར་ལོ་ལ་ཡང་དེ་དཀྱིལ་དེ་ལྟེ་བ་བྱས་གཅིག་བྱས། ཨ་ནི་མུ་ཁྱུད་བྱས། དེ་ནས་རྩིབས་བྱས་ནས་ཡོང་གི་འདུག་ཨ། ད་འཁོར་ལོ་ལ་ཡང་དེ་གལ་ཆེ་བ་གསུམ་ཚང་གི་འདུག་ཨང་། དེ་ཡིན་ཙང་ནས་འཁོར་ལོའི་ལྟེ་བ་དང་ཆོས་མཐུན་པ་དེ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡིན་པ་བྱས། འཁོར་ལོའི་རྩིབས་དང་ཆོས་མཐུན་པ་དེ་ཨ་ནི་ཤེས་རབ་ཀྱི་བསླབ་པ་དེ་ཡིན་པ་བྱས། འདིའི་མུ་ཁྱུད་སྒོར་སྒོར་མཐའ་ནས་ཚུར་སྒོར་སྒོར་ཅིག་ཡོད་བསྡད་པ་དེ་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དང་ཆོས་མཐུན་པ་བྱས། གང་འདྲ་བྱས་ནས་ཆོས་མཐུན་དགོས་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་འདྲ་བོ་དེ་ཨ་ནི་བདག་ལྟའི་ཞེན་ཡུལ་གྲུབ་འགོག་ཕྱི་ནང་གཉིས་གསུངས་པ་ནང་བཞིན། བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་གིས་ཉོན་མོངས་སྐྱེས། དེ་ལ་བརྟེན་ནས་ལས་བསགས་འཁོར་བ་འཁོར་གྱི་ཡོད་དུས་ཙང་ནས་གཅོད་པར་བྱེད་པ་དེའི་གཙོ་བོ་དེ་ཨ་ནི་རེད་བ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་གསུངས་པ་ནང་བཞིན་གཏི་མུག་བཅོམ་པར་བྱེད་པ་ལ་ཤེས་རབ་ཀྱི་བསླབ་པ་དེ་དགོས་ཀྱི་རེད་བ་དང་། དེ་འདྲའི་ཤེས་རབ་ཀྱི་བསླབ་པ་དེ་ཨ་ནི་རྩིབས་དང་ཆོས་མཐུན་པ་རེད། རྩིབས་ཀྱི་འཁོར་ལོའི་རྩིབས་ཀྱི་མི་མཐུན་ཕྱོགས་དེ་ག་དེ་གཅོད་པར་བྱེད་པ་རེད། དེ་ནང་བཞིན་ཤེས་རབ་ཀྱི་བསླབ་པ་དེ་མི་མཐུན་ཕྱོགས་དེ་ག་གཅོད་པར་བྱེད་པ་ལ་ཆོས་མཐུན་ཡོད་རེད་ཅེས། ད་དེ་འདྲའི་ཤེས་རབ་ཀྱི་བསླབ་པ་དེ་ཡག་པོ་ཡོང་བར་བྱེད་པ་ལ་ཏིང་ངེ་འཛིན་གྱི་བསླབ་པ་དེ་གིས་ཅིག་ཚུར་ཟིན་ནས་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོ་ནི་དཔེར་ན། ཞི་གནས་དང་ལྷག་མཐོང་ཟེར་ལབ་དུས་ཙ་ནས། ལྷག་མཐོང་ཤེས་རབ་འདི་སྟ་རེ་རྣོན་པོ་དང་འདྲ་བ་ཅིག་རེད། ཨ་ནི་ཏིང་ངེ་འཛིན་འདི་མི་དཔུང་པ་བརྟན་པོ་དང་འདྲ་བ་ཅིག་རེད། མི་དཔུང་པ་བརྟན་པོ་ཅིག་ཡོད་པ་ཡིན་ན་ཨ་ནི་ཁོ་སྟ་རེ་འདི་བཅད་ཡ་འདི་ག་འདི་གང་བཅད་ས་འདི་དང་པོ་གཞུ་ས་དེ་ལ་མུ་མཐུད་མུ་མཐུད་ནས་འགྲོ་གི་རེད་ད། དེ་མེད་ན་ཡར་གཞུས་མར་གཞུས་ན་ཁོ་ལས་སླ་པོ་བཅད་ཐུབ་རོགས་བྱེད་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙ་ནས་ཨ་ནི། ཤེས་རབ་ཀྱི་བསླབ་པ་དེ་ཡོད་པ་དེ་གང་ལ་བརྟན་པོ་ཅིག་ཡོད་པ་དེ་ཏིང་ངེ་འཛིན་གྱི་བསླབ་པའི་ཕྱིར་ན་ནི་ཏིང་ངེ་འཛིན་གྱི་བསླབ་པ་དེ་མོ་རྒྱུད་དེ་དང་ཆོས་མཐུན་པ་རེད་ཅེས། དེ་གཉིས་གཉིས་པོ་དེ་རྨང་གཞི་ག་ལ་བརྟེན་ནས་ཟེར་ན་འཁོར་ལོ་དེ་ལྟེ་བ་ལ་བརྟེན་པ་ནང་བཞིན་ཨ་ནི་དེ་ག་དེ་ཚུལ་ཁྲིམས་ཀྱི་བསླབ་པ་ལ་ཡང་རྨང་གཞི་ཚུལ་ཁྲིམས་ཀྱི་བསླབ་པའི་སྟེང་ནས་ཡོང་དགོས་པ་རེད། དེ་འདྲའི་བྱེ་བྲག་སྨྲ་བའི་སློབ་དཔོན་དེ་འདྲ་གིས་སྔོན་མའི་རྒྱ་གར་མཁས་པའི་སློབ་དཔོན་དེ་འདྲ་གིས་དེ་འདྲ་གསུངས་འདུག་ཨང་། འོ་དེ་ལ་ཡང་ཨ་ནི་འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་ལོ་རིན་པོ་ཆེ་དེ་ཡུལ་གཞན་ནས་གཞན་དུ་འགྲོ་བའི་དཔེ་དོན་བྱ་ཡ་ཡོད་རེད། བསླབ་པ་གསུམ་ལ་སྦྱར་ནས་དཔེ་དོན་བྱ་ཡ་ཡོད་རེད། དེ་ཡང་སྙིང་པོ་འདྲ་བོ་གཅིག་དེ་ཨ་ལས་དཔེ་མཚོན་གཅིག་དེ་བཞག་ན་རེད་བ། འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་ལོ་དེ་ལ་ཡང་དེ་ནི་མོ་རྒྱུད་དང་རྩིབས་དང་ལྟེ་བ་གསུམ་ཡོད་པ་བཞིན་དུ། ཨ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་བསླབ་པ་གསུམ་དེ་ལ་ཡང་ཏིང་ངེ་འཛིན་གྱི་བསླབ་པ་དང་ཨ་ནི་ཤེས་རབ་ཀྱི་བསླབ་པ་དང་ཚུལ་ཁྲིམས་ཀྱི་བསླབ་པ་བྱས་ནས་རེད་བ། ཚུལ་ཁྲིམས་ཀྱི་བསླབ་པའི་རྨང་གཞི་བྱས། ཨ་ནི་དེ་སྒང་ལ་ཤེས་རབ་ཀྱི་བསླབ་པ་དེ་དང་ཏིང་ངེ་འཛིན་གྱི་བསླབ་པ་དེ་སྐྱེད་པར་བྱེད་པ་དེ་འདྲ་ཅིག་གི་མཚོན་དོན་ཅིག་རེད། བྱས་ཙང་ནས་ཆོས་འཁོར་དེ་བྱས། ད་ཆོས་འཁོར་དེ་ལ་གཡས་གཡོན་ལ་ཡང་དེ་འདི་རི་དྭགས་ཕོ་མོ་གཉིས་འདུག་བ། གཡས་སུ་དེ་ནི་ཐབས་དང་ཤེས་རབ་ལ་སྦྱར་བཞག་པ་དེ་འདྲའི་ཕྱག་དཔེ་ཁ་ཤས་ནང་དེ་འདྲའི་འདུག་བསམ་བྱུང་། རི་དྭགས་ཕོ་མོ་གཉིས་དེ་ཐབས་ཤེས་ནང་པ་སངས་རྒྱས་པའི་ཆོས་དེ་སྙིང་པོ་ཚུར་བསྡུས་ན། དེ་འདྲའི་གི་བསླབ་པ་གསུམ་པོ་དེ་ཡང་ཐབས་ཤེས་གཉིས་སུ་བསྡུས་བྱས་ནས། ཐབས་ཀྱི་ཕྱོགས་གཅིག་དང་། ཤེས་རབ་ཀྱི་ཕྱོགས་གཅིག་བྱས་ནས་གཉིས་ཡོད་རེད། རེད་བ། ཨ་ནི་ཐབས་ཕྱོགས་མཚོན་པའི་རི་དྭགས་ཕོ་དེ་དང་ཤེས་རབ་ཀྱི་ཕྱོགས་མཚོན་པའི་རི་དྭགས་མོ་དེ་གཉིས་དེ་མཚོན་བྱེད་གཅིག་ཡང་དེ་རི་དྭགས་ཕོ་མོ་གཉིས་དེ། ག་རེ་ཟེར་དགོས་རེད། རི་དྭགས་ལབ་དུས་ཙ་ནས་ཁོ་གཅན་གཟན་ཟེར་ནས་ཤ་ཟན་གྱི་རིགས་འདྲ་བོ་ཅིག་དང་རི་དྭགས་ལབ་དུས་ཙ་ནས་ཡང་ཁོ་རྩྭ་ཟན་གྱི་རིགས་འཚེ་བ་མེད་པ་འདྲ་བོ་ཅིག་མཚོན་སྟངས་ཅིག་དེ་ལ་འགྲེལ་བཤད་རྒྱག་མཁན་ཡང་ཡོད་པ་རེད། རེད་བ། འོ། སངས་རྒྱས་ཀྱི་འཁོར་ལོ་ཆོས་ཀྱི་འཁོར་ལོ་དེ་གི་མི་མཐུན་ཕྱོགས་ཨ་ནི་གཅོད་པར་བྱེད་པ་ཅིག་ཤེས་རབ་མཚོན་བྱེད་ཅིག་དང་གཅིག་དེ་གི་ཨ་ནི་སྤྱོད་པ་འཚེ་བ་མི་བྱེད་པ་མཚོན་སྟངས་ཅིག་ཡོད་རེད། ཡང་བྱ་སྟངས་གཅིག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་སྔོན་མ་ད་ལོ་2500འི་གོང་ལ་ཡང་དེ་དར་ཡོང་དུས་ཙ་ནས་ཡང་སངས་རྒྱས་བཅོམ་ལྡན་འདས་ཆོས་དེ་མུ་སྟེགས་པའི་སྟོན་པ་མང་པོ་དར་བསྡད་སའི་དཀྱིལ་ལ་ཡང་དེ་བྱུང་བ་ཞིག་རེད་བ། དེ་ཡིན་དུས་ཙ་ནས་མུ་སྟེགས་པའི་སྟོན་པའི་དཀྱིལ་ནས་ཡང་དེ་དར་ནས་ཨ་ནི་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་དང་ལྡན་པའི་གང་ཟག་ཅིག་གིས་དཔྱད་ནས་དད་པ་སྐྱེ་བ་ཅིག་ཡོང་ཡོང་དུས་ཙ་ནས་དེ་ཡང་དེ་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ལ་ཡང་མུ་སྟེགས་རྣམས་ཀྱིས་ཀྱང་གུས་པས་བཏུད་ཅིང་ཤེས་རབ་དང་ལྡན་པའི་སྒོ་ནས་ནི། མུ་སྟེགས་བྱེད་མཚོན་བྱེད་ལ་རི་དྭགས་གཉིས་དེ་རེད། བྱ་སྟངས་གཅིག་དེ་གིས་གུས་པས་བཏུད་པ་ཅེས་བྱ་དེ་རེད། རེད་བ། གོ་རྒྱུ་གཅིག་དེ་འདྲས་ཅིག་ཡིན་པ་རེད། གཅིག་དེ་ལ་རི་དྭགས་ཕོ་མོ་གཉིས་དེ་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ལ་ནི། གདུལ་བྱ། ཐེག་པ་ཆེན་པོ་དང་ཐེག་པ་དམན་པའི་གདུལ་བྱ་རིགས་གཉིས་ཀྱིས་ཨ་ནི་མིག་རྩ་གཅིག་ཏུ་དེ་འཁོར་ལོ་ལ་ཡང་བལྟས་ནས་ཨ་ནི་རི་དྭགས་དགྲ་ལ་ཆགས་པ་ལྟ་བུ་ཟེར་དུས་ཙང་ནས་རི་དྭགས་པའི་དགྲ་གཉེན་པ་ལ་ཆགས་བསྡད་པའི་རི་དྭགས་རིགས་གཅིག་དེ་རྔོན་པས་བསད་མཁན་ཡོང་པ་ཡིན་ནའི་ཨ་ནི་ཁོ་དགྲ་དེ་ལ་དཔེ་ཞེ་པོ་ཅིག་ཡིད་འགྲོ་བ་ཆགས་ཡོང་དུས་ཙང་ནས་ཧ་མ་གོ་བ་དེ་འདྲ་ཡོང་གི་ཡོད་རེད་ཟེར་འདུག་བ། ཏིང་ངེ་འཛིན་པ་ད་ག་ཟུག་ར་ད་ཕ་གིར་ཡིད་ཞུགས་པ་འདྲ་བོ་བྱས་ནས། ནས་རི་དྭགས་ཕོ་མོ་གཉིས་དེ་ཨ་ནི་གདུལ་བྱ་མཚོན་བྱེད་བྱས། ཨ་ནི་ཆོས་འཁོར་དེ་གིས་ཡང་གདུལ་བྱ་དེ་ལ་སྟོན་པའི་ཆོས་མཚོན་བྱེད་བྱས་བྱས་པ་འདུག་བྱ་སྟངས་རིགས་གཅིག་ཡོད་པ་ཅིག་ད་ག་ན་རིགས་དེ་ཚང་མ་ལོ་སྦྱོར་ཚུལ་རིགས་ཁག་ཁ་ཤས་ཡོད་རེད། དེ་ལས་ཡིན་ནའི་ཨ་ནི་ག་ཟེར་ར་སངས་རྒྱས་ཀྱི་གསུང་རབ་དེ་ཡང་རྒྱ་གཞུང་ཟེར་དུས་ཙ་ནས་རང་རང་གི་བསོད་ནམས་དང་དེ་ལ་དཔག་པའི་གོ་བ་རེ་རེ་རྒྱབ་ཆོག་གི་ཡོད་རེད། དོན་དག་སྙིང་པོ་དེ་ནི་འགལ་གྱི་མེད་ད་དེ་ག་དེ་རེད་ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་ལ་བརྟེན་ནས་མུ་སྟེགས་བྱེད་ལ་སོགས་པ་དེ་དག་ཀྱང་ཨ་ནི་གུས་པས་འདུད་པ་བྱུང་བ་རེད་ཟེར་ན་འགྲིག་བསྡད་པ་རེད་ད། ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ནས་ཨ་ནི་དེ་ལ་བརྟེན་ནས་བསླབ་གསུམ་གྱི་ཆོས་འཁོར་དེ་ག་དེ་བསྐོར། ད་ལུང་གི་ཆོས་འཁོར་བསྐོར། གདུལ་བྱའི་རྒྱུད་ལ་རྟོགས་པ་དེ་ག་སྐྱེས་ཡོང་ཙང་ནས་གདུལ་བྱ་རིགས་ཅན་གསུམ་མམ་ཐེག་པ་ཆེ་ཆུང་གི་རིགས་ཅན་གཉིས་དེ་ག་དེ་འདུད་པར་བྱེད་པ་དེ་མཚོན་ཡག་དེ་དེ་འདྲ་ཅིག་རེད། དེ་ད་ རི་དྭགས་ཆོས་འཁོར་ཟེར་དེ་དེ་འདྲ་ཡིན་དུས་ཙང་ནས་དགོན་པ་ཅིག་ནང་པའི་དགོན་པ་ཅིག་མཇལ་དུས་ཙང་ནས་ཡི་གེ་གང་ཡི་གེ་ཨོ་རི་དྭགས་ཆོས་འཁོར་ཅིག་མཇལ་བ་ད་ག་ན་ཨོ་དེ་ལ་ནང་པའི་དགོན་པ་འདུག་དེའི་ནང་ལ་ཡང་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་ཡོད་རེད། དེ་ལ་སྡེ་སྣོད་གསུམ་གྱི་ཐོས་བསམ་སྒོམ་གསུམ་བྱེད་ཡ་ཡོད་རེད་བསམ་ཧ་གོ་ཡག་གི་ཆེད་དུ་དེའི་སྒང་ལ་ཡང་རི་དྭགས་ཆོས་འཁོར་དེ་བྱ་བ་རེད་བསམ་གྱི་འདུག་སོ་སོའི་མཇལ་ཁ་བྱས་ནས་འདིའི་དོན་དག་དེ་གོ་རྒྱུ་དེ་འདྲས་ཅིག་ལེན་དགོས་ཀྱི་རེད་བསམ་ཙང་འོ་དེ་འདྲས་འདྲ་ད་ང་རང་བསམ་ཚུལ་འདྲ་བོ་ཅིག་དེ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཐའ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག tibetonline.tv དང་YouTube དང་Facebook ངོ་དེབ་ནང་Tibet TV བརྒྱུད་དེ་གཟིགས་རྒྱུ་ཡོད་པ་དང་། ད་ག་ནང་བཞིན་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ཕྱི་ཟླ་6་པའི་ཚེས་2་ནས་ཚེས་8་བར། ཡང་ན་བོད་ཟླ་4་པའི་ཚེས་8་ནས་ཚེས་14་བར་གྱི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་བཏང་བདུན་ཕྲག་འདིའི་ནང་ཟླ་བ་4་པ་འཁེལ་གྱི་ཡོད། ཟླ་བ་4་པ་ནི་ཡོངས་གྲགས་སུ་ས་ག་ཟླ་བ་ཞེས་ཟེར་ལ། ས་ག་ཟླ་བའི་ནང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་། སངས་རྒྱས་པ་སྐུ་མྱ་ངན་ལས་འདས་པ་བཅས་དུས་ཆེན་ཁྱད་པར་ཅན་གསུམ་འཁེལ་གྱི་ཡོད། དེ་སོང་ཙང་ཟླ་བ་4་པ་འདིར་དུས་ཆེན་གསུམ་འཛོམས་ཀྱི་ཟླ་བ་ཡང་ཟེར། ཟླ་བ་འདིར་དགེ་སྡིག་གི་ལས་གང་བྱས་ཀྱང་འགྱུར་ཤིན་ཏུ་ཆེ་བས། དགེ་བའི་ལས་གང་ཐུབ་གནང་བ་དང་། སྡིག་པའི་ལས་གང་ཐུབ་སྤང་བླང་མཛད་དགོས། བདུན་ཕྲག་འདིའི་ནང་ཚེས་ཆད་ལྷག་གང་ཡང་མེད། ཡང་བདུན་ཕྲག་འདིར་འཕྲོད་སྦྱོར་བཟང་བའི་ཚེས་དེ་དག་ནི། དང་པོ། བོད་ཚེས་12་ཡང་ན་ཕྱི་ཚེས་6་། རེས་གཟའ་མིག་དམར། གཉིས་པ། བོད་ཚེས་14་དང་ཕྱི་ཚེས་8་རེས་གཟའ་ཕུར་བུ། གསུམ་པ། བོད་ཚེས་15་དང་ཡང་ན་ཕྱི་ཚེས་9་བཅས་རེད་འདུག་ཚེས་དེ་དག་ལ་ལས་དོན་གལ་ཆེའི་རིགས་འགོ་འཛུགས་བྱས་ན་བཟང་བ་དང་། བདུན་ཕྲག་འདིའི་ནང་བུམ་སྟོང་ཞེས་པ་དེ་ཕྱོགས་ལྷོ་ལ་འཁེལ་གྱི་འདུག་ལས་དོན་གསར་པའི་རིགས་དབུ་འཛུགས་བྱེད་སྐབས་ཕྱོགས་ལྷོ་ལ་ངེས་པར་དུ་སྤང་དགོས། གལ་སྲིད་ཕྱོགས་དེ་ལ་ལས་དོན་མ་བྱེད་ཀ་མེད་ཐུག་ཚེ་གཏོ་བཅོས་གནང་དགོས། གཏོ་བཅོས་ནི་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་ལ། གཞན་ཡང་ཞབས་རིམ་དུ་སྣང་ས་སྣང་བརྒྱད་སོགས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་གི་ཡོད། བདུན་ཕྲག་འདིར་ཕྱོགས་ནུབ་བྱང་དེ་ཕྱོགས་གཙང་ཞེས་ས་བདག་མེད་པའི་ཕྱོགས་ཤིག་ཡིན་པས། དེ་ལ་ཞལ་བལྟས་ནས་ལས་དོན་གང་རུང་བསྒྲུབ་ན་བཟང་བ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་སོགས་བྱེད་སྐབས་བཞུགས་གྲལ་དེ་ཕྱོགས་དེ་ལ་བསྟེན་དགོས། སྤྱིར་བཏང་ཚེས་ཆ་བཟང་ངན་གང་ཡིན་ཡང་གང་ཟག་སོ་སོའི་བླ་གཟའ་དང་སྲོག་གཟའ་འཁེལ་དུས་ལས་དོན་སོགས་འགོ་འཛུགས་བྱས་ན་བཟང་བ་ཡིན། ཡང་གཤེད་གཟའ་འཁེལ་དུས་ལས་དང་བྱ་བ་འགོ་འཛུགས་བྱས་ན་ངན་པ་ཡིན། ཅེས་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཆོག་ཐུགས་རྗེ་གནང་།